ད་རིང་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་འཚོགས་བཞིན་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15་པའི་ཉིན་གསུམ་པ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་འདིའི་ཐོག་ལ་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་ཁྱོན་གྲངས་42་མཉམ་ཞུགས་ཀྱིས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ལས་དོན་གནང་ཕྱོགས་ལ་ལས་འཁུར་གནང་ཕྱོགས་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་སོང་བའི་འབྲུ་དོན་སྤྱི་དང་ལྷག་པར་དུ་ས་ཞིང་ཕྱི་མི་ལ་བོགས་མ་གཏོང་རྒྱུ་འགོག་ཐབས་དང་མ་འོངས་ལག་བསྟར་ཞུ་ཕྱོགས་སྐོར་རེད། གཞིས་ཆགས་ཁག་ལ་ས་ཞིང་འདེབས་ལས་གཞི་རྒྱ་ཆེ་རུ་གཏོང་རྒྱུའི་སྐོར་རེད། ད་ག་ནང་བཞིན་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དང་དེ་འབྲེལ་མངའ་སྡེ་གཞུང་སོ་སོ་ནས་གཏན་འབེབས་གནང་བའི་སྲིད་བྱུས་ས་གནས་ས་ཐོག་ཏུ་ལག་བསྟར་དང་མཇུག་སྐྱོང་གནང་ཕྱོགས། ད་ག་ནང་བཞིན་ས་ཆ་བོགས་མ་ཞུ་ལེན་ཡིག་ཆ་དང་ཧི་མ་ཅལ་གཙོས་པའི་གཞིས་ཆགས་ཁག་གི་ནང་ས་ཆའི་དཀའ་རྙོག་སེལ་ཐབས་ཀྱི་ཐབས་ལམ་སོགས་ཀྱི་གྲོས་གཞི་ཁག་ཅིག་གི་ཐོག་ལ་གོ་བསྡུར་གནང་ཡོད་པ་རེད། སང་ཉིན་ཕྱི་ཚེས་10་ཡིན་པ་ཡིན་ན་ཚོགས་ཆེན་མཇུག་བསྡོམས་མཛད་སྒོའི་ཐོག་ལ་གྲོས་ཆོད་གཏན་འབེབས་ཞུས་པ་ཁག་འདུག་སྒྲོག་སྦྱང་གནང་གི་འདུག། ད་ད་རིང་ང་ཚོ་ས་གནས་འགོ་འཛིན་འཛིན་སྐྱོང་ཚོགས་ཆེན་ཐེངས་15་པའི་གི་ཉི་མ་གསུམ་པ་དེ་རེད། ད་ཕལ་ཆེར་ང་ཚོ་གྲོས་གཞི་ཁག་ཆ་ཚང་རེ་ལ་ཡ་གོ་བསྡུར་ཞུས་ཟིན་པ་རེད། བྱས་ཙང་གྲོས་གཞི་ཁག་ཐོག་མར་ཡོད་པ་དགུ་བྱས། ཨ་ནི་དེ་ལ་ད་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་རེ་ཟེར་བའི་མཚན་སྙན་སྲུང་ཐབས་དང་། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་སྐུའི་མཛད་འཕྲིན་དེ་གི་དེ་མི་མང་ལ་ངོ་སྤྲོད་བྱེད་ཡ་བྱས། དེ་འདྲའི་གི་གྲོས་ཆོད་གལ་ཆེན་པོ་དེ་འདྲ་ད་ལས་འགན་འདི་དབུས་ས་གཉིས་ཀྱི་ལས་བྱེད་ཡོངས་རྫོགས་ཀྱིས་བྱེད་དགོས་ཀྱི་འདུག་ཟེར་ཡ་གི་དེ་གཅིག་རེད། ཨ་ནི་དེ་ག་ནང་གཞིས་ཆགས་ནང་གི་ས་ཁང་བདག་སྤྲོད་བྱེད་ཕྱོགས། ས་ཁང་འདི་གི་དེ་ཨ་ནི་གཅིག་ད་ལྟའི་ཆ་ལ་གཞིས་ཆགས་ཁ་ཤས་ཀྱི་ནང་ལོགས་ལ་གཅིག་ཡུལ་མི་ལ་བོགས་མ་བཏང་བ་དང་། བོགས་མ་བཏང་བའི་ཉེར་ལེན་ལ་སོ་སོའི་ཁེ་ཕན་ཕྲན་བུ་དེ་ལ་བརྟེན་ནས་མ་འོངས་པ་གཞིས་ཆགས་གང་ཚང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ་ལབ་ཡ་དེ་བསམ་བློ་རྩ་བ་ཉིད་ནས་མ་བཏང་། ཨ་ནི་མ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ས་ཁང་སྒྲིག་གཞི་དེ་གའི་དེ་རྡོག་རོལ་འགྲོ་གི་ཞིག་དང་། ཕལ་ཆེར་མ་སོང་གཅིག་དབུས་ནས་ནང་སྲིད་ནས་མི་ཡོང་བྱས་ནས་མ་བྱེད་མ་བྱེད་ལབ་པ་འདྲ་ཅིག་ན་མ་གཏོགས་པའི་ཨ་ནི་ཁྲིམས་དང་སྒྲིག་གཞི་ཤོག་ཐོག་ཡོད་མཁན་དེ་འཁྱེར་དགོས་ཀྱི་མེད་པའི་བཟོ་འདྲ་དེ་འདྲའི་སྐོར་ལ་ཨ་ནི་གྲོས་བསྡུར་ལྷུག་པོ་བྱུང་སོང་། ཨ་ནི་གཞན་མི་མང་གི་འཚོ་ཐབས་ཡར་རྒྱས་བཏང་ཡ་རེད། ཨ་ནི་དེ་ག་ནང་བཞིན་གཅིག་གཞོན་སྐྱེས་ཚོ་གི་ལས་རིགས་སྦྱོང་བརྡར་ཡར་རྒྱས་བཏང་ཡ་རེད། ཁྱོན་ཡོངས་ཀྱི་ཨ་ནི་སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡ་རེད། ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་གི་སོ་སོའི་ལས་ཁུངས་ཀྱི་ཨ་ནི་གཅིག་རང་ཁ་རང་གསོ་དང་། སོ་ནམ་སློབ་སྟོན་པ་ཚོ་ལ་ཡང་ལས་འགུལ་དང་། སོ་ནམ་གྱི་ལས་གཞི་རྒྱ་ཆེར་སྤེལ་ཡ་སོགས། ད་དེ་ལ་སོགས་པའི་ཨ་ནི་གྲོས་གཞི་མང་པོ་སྐོར་ལ་གྲོས་བསྡུར་གནང་ནས་གཏན་འབེབས་བྱུང་བ་རེད། ཨ་ནི་ད་རིང་ད་ཉིན་གསུམ་པ་རེད། ཨ་ནི་ཞལ་ལག་བར་དུ་བསྡད་བྱས། ཨ་ནི་ཞལ་ལག་ནས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་ལས་བྱེད་ཡོངས་རྫོགས་ལ་ཡར་ཞུས་ཡོད་རེད། ཨ་ནི་དེ་ད་ལྟ་དགའ་ལྡན་ཕོ་བྲང་གི་དཔེ་མཛོད་དང་ཡིག་ཚགས་སྡེ་ཚན་ལ་ཡར་ཞུ་ཡ་བྱས། ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་9་པ་ལ་ཡར་ད་མཇུག་བསྡོམས་ཞུ་ཡ་འདུག་སེ་བྱས་ཙང་ད་ཉི་མ་བཞི་གི་ལས་རིམ་དེ་འདུག་སེ་བྱས་ནས་གྲུབ་འགྲོ་འདུག་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འགོ་འཛིན་རྣམ་པ་ལ་འདུག་མཇལ་ཁ་བསྩལ་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་སྐྱབས་བཅོལ་བ་མང་པོ་ཡོད་པའི་ཁྲོད་ནས་བཙན་བྱོལ་བོད་མི་རྣམས་གཞན་ཡུལ་དུ་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་སྨོན་བྱེད་བཞིན་ཡོད་པ་ནི་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ཡོད་ཅེས་དང་། བཙན་བྱོལ་བོད་མི་རྣམས་ནས་མུ་མཐུད་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱས་པ་བརྒྱུད་གོ་ལ་འདིའི་སྟེང་མིག་དཔེ་བཟང་པོ་བསྟན་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་འདི་རེད། ད་ང་ཚོར་བྱས་ན་ད་ང་ཙམ་མ་རེད། ད་ང་ཚོའི་ཕྱག་སྦྲེལ་ས་གནས་འགོ་འཛིན་མང་པོ་ཞིག་ཡོད་རེད། 45་ཡོད་རེད། 45་ཚང་མ་ལ་ད་ང་ཚོས་ད་བོད་པ་ལ་མཚོན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ད་མགོན་དང་སྐྱབས་ད་ག་རེ་ཟེར་བ་ཡིན་ན་ད་ཁོང་རེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་འདི་གི་མཇལ་ཁ་དེ་སྤྱི་བཏང་ནས་ད་ཅིག་ཐོབ་དཀའ་བ་དང་བྱིན་རླབས་ཆེན་པོ་དང་དེ་འདྲས་ཅིག་རེད། དེ་བྱེད་དུས་ཨ་ནི་ཁ་སང་ང་ཚོ་ཚོགས་འདུ་གི་ཉི་མ་གཉིས་པ་གི་ཨ་ནི་སྔ་དྲོ་འདུག་སེ་མཇལ་ཁ་ཐོབ་པ་རེད། སྐལ་བ་བཟང་པོ་དཔེ་བྱུང་བསམ་གྱི་འདུག་ད་འདི་གི་ཅིག་མཇལ་ཁ་ཞུ་ཐེངས་རེ་རེ་ལ་ཡ་ད་ད་ལྟའི་ཆ་ལ་ད་སོ་སོ་ཅིག་ང་ཚོ་ཚང་མ་སྤྱི་པའི་གི་ལས་དོན་དང་ད་ཅིག་ས་གནས་གཅིག་གཅིག་གི་ཅིག་འགན་འདྲ་ཅིག་འཁུར་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་གི་ཅིག་ལས་དོན་གྱི་ཆེད་དུ་སེམས་ཤུགས་འཕར་མ་ཞིག་དང་ཅིག་སྙིང་སྟོབས་སྔར་ལས་ལྷག་རྒྱས་ཀྱི་དེ་འདྲའི་གི་ཏན་ཏན་ཅིག་ཕན་ཐོགས་དང་ཅིག་ཐུགས་ཕན་གསོ་ཡ་དང་དེ་འདྲ་ཞིག་ཡོང་གི་རེད་བསམ་གྱི་འདུག། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་གོང་ས་མཆོག་གི་མཇལ་ཁ་བཀའ་སློབ་དེ་འདྲའི་གི་གོ་སྐབས་བཟང་པོ་ཞིག་ཐོབ་སོང་ར། དེ་སྐབས་དུ་ནི་ས་གནས་འགོ་འཛིན་45་ཡར་བཅར་བྱས་དེ་སྐབས་དུ་ནི་བཀའ་སློབ་ལམ་སྟོན་ཕེབས་པ་དེ་ད་གཙོ་བོ་ད་ མི་བཟང་པོ་ཞིག་བྱེད་དགོས་ཡ་དང་། དེ་ག་ནང་བཞིན་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད། ཨ་ནི་དེ་བདག་སྐྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཅིག་བཀའ་སློབ་ཕེབས་སོང་། དེ་དང་མ་ཟད་ད་ང་ཚོ་དུས་རྒྱུན་དུ་ནམ་རྒྱུན་ནས་ད་ཕྱག་ལས་ག་རེ་གནང་བའི་སྐབས་དུ་ནི་ལྷོད་ལྷོད་བྱས་གནང་ཡ་དང་ནི་སེམས་པ་སྐྱིད་པོ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞེས་དེ་བཀའ་སློབ་ལམ་སྟོན་ཅིག་ཕེབས་སོང་། ཨ་ནི་དེ་ནང་ནས་ད་གལ་ཆེ་ཤོས་དེ་ད་དེང་སང་ང་ཚོ་སེམས་པ་ལ་དེ་སེམས་ག་ཚོད་སེམས་ཀྱི་འཕྲོད་བསྟེན་དཔེ་གལ་ཆེན་པོ་ཞིག་ད་ང་ཚོའི་སྤྱི་ཚོགས་ནང་དེང་སང་སེམས་ཀྱི་འཕྲོད་བསྟེན་ཐོག་ནས་དཀའ་ངལ་འཕྲད་བཞིན་པ་ད་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བཀའ་སློབ་དེ་ནང་ནས་ད་གལ་ཆེ་ཤོས་ད་ལྟ་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་རེད་ཅེས་ད་དུས་རྒྱུན་དུ་ནི་བཀའ་སློབ་གནང་བསྡད་ཀྱི་ཡོད་པའི་ནང་ནས་ད་གལ་ཆེ་དོན་ཆེ་དེ་ད་ལྟ་ས་གནས་འགོ་འཛིན་རྣམ་པ་ལ་དེ་སེམས་ཀྱི་འཕྲོད་བསྟེན་ཐོག་ལ་དོ་སྣང་བྱེད་དགོས་ཡ་དེ་བཀའ་སློབ་ཕེབས་པ་དེ་དཔེ་ངེད་ཀྱིས་ད་ཅིག་ལག་བསྟར་ཐུབ་དགོས་ཡ་ཞིག་རེད་འདུག་བསམ་གྱི་འདུག་ཐོག་མ་ཉིད་ནས་ད་ས་གནས་འགོ་འཛིན་གྱིས་ལག་བསྟར་བྱས། དེ་ནས་ཨ་ནི་མི་མང་ལ་མར་དེ་འདྲས་ཀྱི་ལམ་སྟོན་ཕུལ་ཡས་དང་། ཨ་ནི་མི་མང་ངོས་ནས་ཨ་ནི་ད་ལྟ་གོང་ས་མཆོག་གི་བཀའ་སློབ་དེ་ཚོ་ད་ཕལ་ཆེར་གཟིགས་ཚར་ཡོད་བསམ་གྱི་འདུག་ཨ་ནི་ཚང་མའི་ངོས་ནས་ཨ་ནི་ད་དུས་རྒྱུན་དུ་ནས་བཀའ་སློབ་ལམ་སྟོན་རིམ་པས་ཕེབས་པ་དེ་ཚོ་ད་གསན་གཟིགས་གནང་གི་ཡོད་རེད། དེ་ཡིན་ཡང་ད་ལག་བསྟར་འཁྱོལ་བ་ཅིག་གནང་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨ་ནི་ད་ལྟ་ད་སོ་སོའི་སེམས་ལྷོད་ལྷོད་བྱས་ཏེ་ད་སོ་སོ་གི་ལག་པ་རང་རེད་དོ། འདི་ལ་དུས་ད་ལྟ་ལག་བསྟར་ཐུབ་ཐུབ་ཡས་ལ་ནི་ཚང་མས་ཀྱི་འབད་བརྩོན་གནང་དགོས་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཐེངས་འདིར་ཉིན་བཞིའི་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་སྐབས་16པའི་བཀའ་ཤག་གི་ཕུགས་དམིགས་ཡིག་ཆའི་ནང་གསལ་བའི་ལས་གཞི་མང་དག་ཅིག་མི་མང་གི་དགོས་མཁོ་དང་ཐད་ཀར་འབྲེལ་བ་ཡོད་པས། ས་གནས་འགོ་འཛིན་རྣམ་པས་དེ་དོན་མཁྱེན་རྟོགས་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་ཡོད་པ་རེད། ཚོགས་བཅར་བ་ས་གནས་འགོ་འཛིན་ཁག་ཅིག་གིས་ཐེངས་འདིའི་ཚོགས་ཆེན་ཐོག་ལ་ས་གནས་ས་ཐོག་ཏུ་ལས་གཞི་ལག་བསྟར་འགྲོ་བཞིན་པ་ཁག་ཅིག་གི་ཐོག་ལ་གོ་བསྡུར་ལྷུག་པོ་བྱུང་ཡོད་པ་གསུང་གི་འདུག་ལགས་སོ། ད་རེས་ང་ཚོ་ནང་སྲིད་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་དེ་ཨ་ནི་དུས་རྒྱུན་དང་མ་འདྲ་བ་ཏིས་ཅིག་འདུག་ཟེར་ནས་ཚད་མཐོ་རུ་ར་ཞིག་འདུག་གོ་སྒྲིག་ཞུས་ཤག་ཨ་ནི་ཚན་པ་ཚན་པ་ཚན་པ་བྱས་བྱས་ཨ་ནི་རྩིས་ཀྱི་ཚན་པ། ད་ག་ནང་བཞིན་ས་གནས་ཀྱི་ས་ཁང་ཚོགས་ཆུང་གི་ཚན་པ། ད་ག་ནང་བཞིན་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཚན་པ་ལ་སོགས་པའི་ལྷན་ཁང་ཁག་ལ་ཨ་ནི་དུས་ཚོད་དུ་ཚན་པ་ཚན་པ་བྱས་བྱས་ཨ་ནི་གཙོ་བོ་འབྲེལ་ཡོད་ས་གནས་སོ་སོའི་གི་བདེ་སྡུག་ཞུ་ས་དེ་ཨ་ནི་གོ་སྐབས་འདུག་བྱས། འདི་མ་ཡིན་པའི་གི་ད་སྟོང་པའི་དུས་ཚོད་སུ་འདྲ་བོ་ཅིག་བཟོས་བྱས་ཨ་ནི་སོ་སོ་སོ་གཞིས་ཆགས་ཀྱི་དཀའ་ངལ་ག་རེ་ཡོད་པ་དེ་ཞུ་ས་ཅིག་ད་རེས་འདུག་སེ་གསར་གཏོད་ཀྱི་རྣམ་པ་འདྲ་བོ་ཅིག་འདུག་བྱས་བྱས། ཨ་ནི་ལྷན་ཁང་ཁག་ཚང་མའི་གི་དྲུང་ཆེ་གཙོ་བོ་བྱས་པའི་གི་ཨ་ནི་འགན་འཁྱེར་མཁན་ལས་བྱེད་དེ་དེ་ཚོགས་འདུ་ལ་བཅར་བྱས། ཨ་ནི་ཁག་ཅིག་འདུག་སེ་ངག་ཐོག་ནས་མར་ལས་དོན་བྱེད་ཕྱོགས་དང་ལས་ཁུངས་ངོ་སྤྲོད་འདུག་སེ་གནང་། ཁག་ཅིག་གིས་PowerPoint presentation འདུག་སེ་བྱས་བྱས། ཨ་ནི་ང་ཚོ་གཞིས་འགོ་རྙིང་པ་ཚོ་ལ་ཡིན་ནའི་རེད། དྲན་གསོ་ལྟ་བུ་བྱས། གཞིས་འགོ་གསར་པ་དེ་ཚོ་ལ་ནི་རྒྱུས་མངའ་དང་མ་འོངས་གནས་སྟངས་ག་རེ་ཡིན་མིན་དེ་ཕན་ཐོགས་ཆེན་པོ་གཅིག་དང་། གཞིས་འགོ་གསར་པ་དེ་ཚོ་གསུངས་བསྡད་ཀྱི་འདུག་ད་ལྟ་ང་ནང་སྲིད་ལ་ཡོད་རེད་དེ། སང་ཉིན་ལྷན་ཁང་གཞན་དག་ཅིག་ལ་སླེབས་ནས་འོ་ལྷན་ཁང་འདི་གི་འགྲོ་སྟངས་འགྲོ་ལུགས་དེ་འདྲ་རེད་ཤག་འདི་གི་འཛིན་སྐྱོང་གི་སྒྲོམ་གཞི་དེ་འདྲ་འདུག་ལབ་བྱས། ཁོང་རྣམ་པ་ལ་ཕན་ཐོགས་ཆེན་པོ་འདུག་ང་ཚོ་གསོལ་ཇའི་གི་བར་དང་ཞལ་ལག་བར་ཁོང་ཚོའི་རྩ་ནས་འདུག་སེ་གོ་ཐོས་བྱུང་སོང་ཞུ་ཡ་ཡིན། ད་ལན་དབུས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་གྱི་ཚོགས་ཆེན་ཐེངས་15པ་དེ་ང་ཐེངས་མ་དང་པོ་བཅར་གྱི་ཡོད། ཨ་ནི་གྲོས་གཞི་སྣ་ཁ་10ནང་ནས་ཨ་ནི་གྲོས་གཞི་དང་པོ་བགྲོ་གླེང་གོ་བསྡུར། གཉིས་པ་ལ་མི་མང་མཉམ་དུ་དང་ལས་བྱེད་སོ་སོའི་འབྲེལ་བ་དམ་ཟབ་བྱེད་ལུགས་བྱེད་སྟངས་དུ་བྱས་ནས་མར་ཕྱིན་ཡོང་དུས་ཨ་ནི་ཚང་མ་འབྲེལ་བ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་གལ་ཆེ་ཤོས་དེ་ཨ་ནི་གཅིག་ས་ཁང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ལམ་སྟོན་དང་། དེ་ཡང་ནང་བཞིན་དེ་ནས་ད་ལྟ་གཞིས་ཆགས་སོ་སོ་གི་དེ་ནས་རང་ཁ་རང་གསོ་གི་དེ་ནས་ནང་ལ་ཡ་མ་འཛུགས་ཆུང་ངུ་གི་ཨ་ནི་ཁེ་ཆེན་པོ་བཏོན་ཡ་གི་དེ་ནས་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། སྔས་མ་ཡིན་ན་ང་ཚོ་ཧོ་ཊེལ་རེད། ཟ་ཁང་རེད། སྡོད་ཁང་དུ་བྱས་བྱས་ཨ་ནི་བིལ་ཌིང་རྒྱ་ཆེན་པོ་བརྒྱབ། ཨ་ནི་འདི་ལ་ཡ་བོགས་མ་ལེན་མཁན་མ་རག་སྡོད་མཁན་མ་རག་དེ་དཀའ་ལས་བྱས་འབུམ་40 50དེ་ལོ་20རྗེས་ལ་ཚུར་མ་རྩ་རག་བྱས། དེ་ནས་ཡང་པོ་རོ་ཕིཊ་དེ་ཁེ་ཕན་དེ་རྗེས་ནས་ཡོང་དུས་ཡུན་རིང་པོ་སྒུག་དགོས་ཡ། ཨ་ནི་དེའི་བར་ལ་ཉམས་གསོ་བཟོ་དགོས་ཡ། ཨ་ནི་ཁེ་བཟང་ཚང་མ་ཉམས་གསོ་ནང་འགྲོ་བྱས་དེ་འདྲ་བྱས་ཡོང་དུས་ད་ལན་མ་འཛུགས་ཆུང་ངུ་གི་ཨ་ནི་ཡ་ཁེ་ཕན་ཆེན་པོ་ག་འདྲ་རག་ས་རེད་ཟེར་ཡ་དང་། ཨ་ནི་ས་ཞིང་རྒྱ་ཆེ་པོ་ག་ཚད་ཅིག་བཏབ་ཐུབ་ས་རེད་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་དེ་ནས་ད་གཙོ་བོ་ཡུལ་སྐོར་སྤྲོ་འཆམ་པ་ཊུ་རི་སི་དེ་ཚོ་ལ་ཡ་མཐུན་རྐྱེན་བསྐྲུན་པའི་ཐོག་ནས་ཨ་ནི་མི་མང་ལ་ཡ་རང་ཁ་རང་གསོ་ཐོག་ནས་ག་འདྲས་ཕན་ཐོགས་ཐུབ་ས་རེད་ཟེར་ཡ་གི་བཀའ་མོལ་དེ་གཅིག་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ད་ཨོ་རི་ས་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་གཞིས་གྲོང་བཞི་པ་ནང་ལ་ཡོད་བསྡད་པའི་ཨ་ནི་དགོན་པ་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་ཟེར་ཡ་དེ་ཨོ་རི་ས་ནས་དགོན་པ་ཆེ་ཡ་གཅིག་དང་། ཨ་ནི་རྫོང་ག་ཇ་པ་ཏི་ཌིསི་ཊིག་ནང་ནས་དེ་ནས་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་གལ་ཆེ་ཤོས་དང་། དེ་ནས་མི་མང་ད་རྒྱ་གར་ཚོ་གི་ཡིན་ན་ཡང་འདྲ་ཁོང་ཚོ་གི་དགའ་མོས་བྱེད་ས་གི་ས་ཆ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་ལ་མ་ནས་ཡར་སླེབས་པ་དང་དགོན་པ་གི་སྟེང་ལ་མཚོ་ཅིག་ཡོད་རེད། རྫིང་བུ་ཅིག་དེ་ནང་ལ་ཡ་པེ་ཌལ་བོ་ཊིང་ཟེར་ནས་རྐང་པ་གི་འདུག་བྱས་ནས་སྐོར་བྱས་གྲུ་ཆུང་ཆུང་བཏང་ཡ་དེ་འདྲ་ཡོད་རེད། ཨ་ནི་དགོན་པ་ནང་ལ་སླེབས་ཡ། ཨ་ནི་དེའི་ཞོར་དང་ཞོར་དུ་གཡས་གཡོན་ལ་ཡ་ཟ་ཁང་ཆང་ཁང་ཆུང་ངུ་དེ་འདྲ་ཡོད། ཨ་ནི་ད་ལྟ་ད་རུང་ཡིན་ན་ཡང་དེ་ནས་མཚོ་གི་སྒང་དེ་ནས་ཡ་ང་ཚོ་ཨི་ཀོ་ཀོ་ཊེཇ་ཟེར་ཡ་དང་དེ་ནས་ད་ལྟ་སུའི་མིང་པུལ་བྱས། ཨ་ནི་སྨན་ཁང་གི་སྨན་རྩིས་ཁང་གི་ཁ་སུ་ད་ལུས་པོ་ཉམས་གསོ་དང་དེ་འདྲའི་སྦྲགས་ནས་ཆུ་ཚ་བོ་ཇ་ཀུ་ཛི་བཏང་བྱས་སྨན་སྦང་ཡ་བྱས། དེ་འདྲའི་རིགས་ཀྱི་བྱས། ཨ་ནི་ཚོང་ཁང་40་50་ཙམ་ཅིག་གི་འཆར་གཞི་ཅིག་ང་ཚོས་འཁྱེར་བྱས་མངའ་སྡེ་གཞུང་ལ་ཡར་ཕུལ་ཡིན། ཕུལ་བ་ནང་བཞིན་གྱི་ད་ལྟའི་ཆ་ལ་ད་2.68ཀ་རོར་ཅིག་ཐོབ་བསྡད་ཡོད། ཡིན་ན་ཡང་ད་ལྟ་ག་ཡ་དེ་གཞུང་གིས་ང་ཚོ་ལ་ཡ་ཌི་ཊེལ་ཌྲོ་ཡིང་ཅིག་སྤྲད་རོགས་བྱེད་ཟེར། ང་ཚོ་ཁ་སང་ལེ་ཨའུཊ་ཨོ་ཝར་ཨོལ་གྱི་ལེ་ཨའུཊ་ཅིག་མ་གཞི་ཌི་ཊེལ་ཌྲོ་ཡིང་དེ་སྤྲད་ཡོད་མ་རེད། ཡིན་ཟེར་ཡ་ལ་DPR་ཟེར་གྱི་རེད། ཌི་ཊེལ་པྲོ་ཇེཀ་རི་པོར་ཊི། ཡིན་ན་ཡང་ཌི་ཊེལ་པྲོ་ཇེཀ་རི་པོར་ཊི་རང་དགོས་ཀྱི་མི་འདུག་ཌི་ཊེལ་ཌྲོ་ཡིང་ཅིག་མ་གཏོགས་གཞན་པ་དེ་ཚོ་ཁོ་རང་བཟོ་གི་འདུག་དེ་ཡིན་དུས་དེ་ཅིག་བྱུང་སོང་བ་ཡིན་ན་ཨ་ནི་ཚོང་ཁང་རེད། ཟ་ཁང་རེད། དེ་བྱུང་དུས་མི་མང་ཚོང་ཁང་སུས་བཟུང་དགོས་རེད། ང་ཚོ་ཨུ་རི་ས་གཞིས་ཆགས་ཀྱི་མི་མང་རང་གིས་བཟུང་དགོས་ཀྱི་རེད་བ་ལ། འོན་ཏེ་བྱས་དུས་དེ་ང་ཚོ་ཡང་རེ་བ་ཅིག་བརྒྱབ་བསྡད་ཀྱི་ཡོད་ཞུ་ཡ་ཡིན་ལགས། ད་རྩ་བའི་ད་ལྟ་དེ་ས་གནས་ད་ལྟ་དེ་འགོ་འཛིན་གྱི་ཚོགས་ཆེན་ཞིག་རེད་བ། ལོ་འཁོར་ཚོགས་ཆེན་དེ་ང་བཅར་ཡ་ད་ཐེངས་མ་དང་པོ་རུ་ཆགས་བསྡད་ཡོད། ཨ་ནི་ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ནང་ལོགས་ལ་ཞུགས་བྱས་ད་ལོ་7་འགྲོ་གི་འདུག་ར། ཨ་ནི་ང་དང་པོ་ལས་བྱ་ཞུ་ས་དེ་མེའོ་ཆོས་འཕེལ་གླིང་གཞིས་ཆགས་ཆགས་བསྡད་ཡོད། བྱང་ཤར་གྱི་གཞིས་ཆགས་ཆེ་གྲངས་ཅིག་རེད། ཨ་ནི་དེ་ལ་ཨ་ནི་ད་ལྟ་ཁ་ཤས་བར་ད་དེ་ལོ་6་དང་ཟླ་བ་6་བྱས་ཞག་པོ་17་འགྲོ་དེ་རེད་ཀྱི་ད་དེ་གོ་སྐབས་ཤིག་རག་སོང་། སྐབས་དེ་དུས་ཨ་ནི་ཏིས་ཡང་ལས་བྱེད་གསར་པ་ཡིན་དུས་ཙམ་པ་ཏིས་ཁ་ལོ་ད་བོད་མིའི་སྒྲིག་འཛུགས་ཀྱི་བླང་དོར་སྒྲིག་གཞི་རེད། ཨ་ནི་དེ་ག་ནང་བཞིན་གྱི་གཞིས་ཆགས་ཁག་ལ་ཡང་ཏིས་མི་འདྲ་ཞིག་ར་དབུས་དང་མི་འདྲ་བ་ཡིན་ཙམ་པ་ཏིས་དཀའ་ངལ་མང་པོ་ཅིག་འཕྲད་སོང་། ད་ཡིན་པ་ཡིན་ནའི་སོ་སོ་ལས་ཀ་མང་པོ་བྱས་ཙང་ཉམས་མྱོང་ཅིག་བསགས་འགྲོ་འདུག་ད་ད་ལྟ་ང་དེ་ད་ཕྱི་ཟླ་4་པ་ནས་ད་ད་ལྟ་སོ་ནམ་ལ་སླེབས་བསྡད་ཡོད་རེད། ད་ས་གནས་འགོ་འཛིན་ཆགས་དུས་ཙམ་པ་ད་དམིགས་བསལ་གྱི་ཡང་གཞིས་ཆགས་ཁོ་རང་ཆུང་ཆུང་དེ་ཡིན་དུས་ཙམ་པ་ར་ཡང་དེ་གམ་ཞིག་ཡང་ལས་ཀ་ཞེ་དྲག་ཁ་ལོ་བར་ད་ང་ཚོ་གི་གཞིས་ཆགས་ཆེན་པོ་ནང་བཞིན་ཞེ་དྲག་ཡོད་མ་རེད། ཡིན་པ་ནས་ད་ཚོགས་འདུ་མ་ཚར་སྔོན་ལ་ད་སྔོན་མ་ང་ཚོ་ད་ལྟ་2021་གི་ད་ལྟ་གྲོས་གཞི་ད་གྲོས་ཆོད་ཞུ་རོགས་དེ་གཅིག་ལྟ་ཡ་གི་གོ་སྐབས་ཤིག་བྱུང་སོང་། དེ་དུས་ཁོ་རང་གིས་ཨ་ནི་ཏིས་ཧ་གོ་འགྲོ་གི་འདུག་སོ་སོ་གིས་ད་སྔོན་མ་ས་གནས་འགོ་འཛིན་གྱི་ལོ་འཁོར་ཚོགས་ཆེན་སྐབས་ལ་ག་རེ་ག་རེ་གནང་གི་ཡོད་མེད་རོ། ལྷག་པར་དུ་ཨ་ནི་ས་གནས་ལ་ཕྱག་རྟགས་གནང་དགོས་ཡ་དང་མང་པོ་ཅིག་ནས་དབུས་ལ་གནང་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་ད་ལྟའི་ཆ་ལ་ད་དེ་ད་དེ་རིང་ད་དེ་ཉི་མ་དེ་འདྲ་དེ་དུས་ཙམ་པ་ད་མང་པོ་ཅིག་ཤེས་ཀྱི་འདུག་ག་ལ་ན་གཞིས་ཆགས་ཁ་ཤས་ཡང་སོ་སོ་འབྲེལ་བ་མེད་པ་ཡིན་པ་ནས་ད་མ་འོངས་པ་ཡང་འབྲེལ་བ་ཆགས་ཀྱི་འདུག་ཨ་ནི་དཀའ་ངལ་གཞིས་ཆགས་སོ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 ་ལ་དཀའ་ངལ་ད་ཐུན་མོང་མ་ཡིན་པ་འདྲ་མི་འདྲ་འདུག་ད་ཡིན་པ་ཡིན་ན་ཡང་དྲི་བ་དཀའ་ངལ་ཁ་ཤས་ག་འདྲ་འདུག་ལབ་ན་ཡང་གཞིས་ཆགས་སྤྱི་ཡོངས་ལ་ཁྱབ་པ་དེ་འདྲ་འདུག་ལྷག་པར་དུ་ད་ཁ་སང་ང་ཚོ་ས་ཁུལ་རྫོང་རྫོང་བཟོས་རྗེས་ས་གནས་འགོ་འཛིན་ཚོགས་འདུ་ཚོགས་རྗེས་ད་མ་འོངས་པ་ཡང་དབུས་ནས་ག་རེ་གནང་ཐུབ་ཡ་ཞིག་ཡོད་ར། ག་ལ་ན་གཞིས་ཆགས་ཁག་ལ་གནད་དོན་མང་པོ་ཅིག་ཡང་ས་གནས་འགོ་འཛིན་ཡིན་ནའི་རེད། ད་ནི་ས་གནས་ཀྱི་ད་ང་ཚོ་ས་གནས་ས་ཐོག་ལ་རོ་ཅིག་གནང་མ་ཐུབ་ཡ་དེ་མང་པོ་ཅིག་ཡོད་རེད། ད་དེའི་སྙན་སེང་ཞུ་བའི་གོ་སྐབས་ཅིག་རག་གི་འདུག་རོ། ད་ད་ལྟ་ང་ཚོ་ད་ཚོགས་འདུ་མ་གྲོལ་སྔོན་ལ་ད་ང་ཚོ་གི་ད་ལྟ་གྲོས་གཞི་མང་པོ་ཅིག་གླེང་ཡོད་རོ། ད་དེ་ཡང་ད་ཐག་གཅོད་ག་རེ་བྱུང་གི་འདུག་ཡང་འདི་ཅིག་ང་ཚོ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་འགྲོ་ཅིག་རེད་ཤག་ལ། གཞན་ཡང་ཚོགས་ཆེན་ཐོག་ལ་ས་གནས་འགོ་འཛིན་རྣམ་པར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་དོན་དང་འབྲེལ་བའི་ངོ་སྤྲོད་གསུང་བཤད་དང་NDI་རོགས་ཚོགས་དང་འབྲེལ་བའི་ལས་དོན་ངོ་སྤྲོད་དང་ནང་བཞིན་ད་རིང་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཟང་སྤྱོད་ལྡན་པའི་འགན་འཁུར་ཞུ་ཕྱོགས་ཐད་ལ་བཀའ་སློབ་གནང་ཡོད་པ་རེད། གཞི་རྩའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་14་པ་དེ་བཞིན་དེ་སྔ་ཕྱི་ལོ་2021་ལོ་ལ་སྐོང་ཚོགས་གནང་ཡོད་པ་རེད། ད་ཐེངས་ཀྱི་ཚོགས་ཆེན་འདི་ཐེངས་15་པ་དེ་ཆགས་ཀྱི་ཡོད་རེད། དེ་ཡང་ལོ་གཉིས་རེའི་མཚམས་སུ་སྐོང་ཚོགས་གནང་གི་ཡོད་པ་རེད་འདུག།